འོ་འདི་ངས་ཡང་འདི་དཔེ་ཆ་འདི་མཐོང་སོང་། འདི་ནག་ཚོའི་བསྟོད་པ་80་པ། འདིའི་གཞུང་ཁོ་རའི་ནང་ལོགས་ལ་ཡ། གསང་སྔགས་ཐེག་པའི་གཞུང་ལྟར་ན་ཟེར་དེ། འདི་དང་འདིའི་གཞུག་དེ་ཚིག་གཉིས་ཤིག་འདུག་འདི་ཚིག་འདི་འདུག་གསང་སྔགས་ཐེག་པའི་གཞུང་ལྟར་ན། བསྐྱེད་པའི་རིམ་པ་བསྟན་པར་ངེས། ཕ་རོལ་ཕྱིན་པའི་གཞུང་ལྟར་ན། སྦྱོར་བའི་ལམ་པ་ཡིན་པར་གསལ་ཟེར་དེ་འདྲ་ཞིག་འདུག་བསྟོད་པ་80་པ་རང་གི་ཚིག་དེ་ད་དེ་ཡང་ངས་ཞུས་བསྡད་དེ། བྱས་ཙང་འོ། ཚིག་རྐང་པ་གཉིས་ཡང་ད་འདི་ནང་ལ་ཆད་བསྡད་པ་དེ་མ་འབྲེལ་ཡིན་ན། གསང་སྔགས་ཐེག་པའི་གཞུང་ལྟར་ན། བསྐྱེད་རིམ་གྱི་རྟོགས་པ་མངའ་བརྙེས་པ་རེད། ཕ་རོལ་ཏུ་ཕྱིན་པའི་གཞུང་ལྟར་ན་སྦྱོར་བའི་ལམ་པ་ཡིན་པར་གསལ། ཡང་ཚིག་གཅིག་པུ་དེ་མེད་པ་བྱེད་ཅིག་རྗེ་རིན་པོ་ཆེ་དྲངས་ད་རྗེ་རིན་པོ་ཆེ་ལམ་རིམ་ཚང་མ་ན་ད་ག་ཡིན་ན། ད་འདི་རྗེ་རིན་པོ་ཆེ་གསུང་ཡ་དེ་བྱས་པ་ཡིན་ན་ནི་གསང་སྔགས་ཐེག་པའི་རང་ལམ་གྱི་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ནས་སྦྱོར་ཡ་ཅིག་ཡོང་གི་རེད་པ། ཁོ་ད་ཅིག་དུས་ཐོག་བརྩིས་ནས་དེ་འདྲ་ཅིག་ད་སྦྱར་ཡ་ཅིག་དེ་འདྲ་འདྲ་བའི་ད་གསང་སྔགས་བླ་མེད་ཀྱི་ཨ་ནི་སྦྱོར་ལམ་པའི་རྟོགས་པ་བརྙེས་པ་ཟེར་བ་ནི་ཡ། རིམ་པ་གསུམ་པ་ཟེར་བ་སླེབས་དགོས་ན། སྒྱུ་ལུས་ཟེར་བ་སླེབས་དགོས་ན། སྦྱོར་བའི་ལམ་པ་ཡིན་པ་ཟེར་ཞེས་གསུངས་པ་ལྟར་རོ། བསྟན་པ་ལ་ད་གང་ལྟར་ཇོ་བོ་རྗེ་ཨ་ནི་ཁོང་གི་མཛད་པ་རྣམ་དག་གི་ཐོག་ནས་བལྟས་ན་གཞན་ཡང་རེད། ཨ་ནི་ཁོང་གི་གསུང་བྱིན་རླབས་ཅན་དེ་ལ་བལྟས་ན་གཞན་ཡང་རེད། ཨ་ནི་དེ་བཞིན་དུ་ཁོང་གི་སློབ་མ་སྲས་ཀྱི་ཐུ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནས་བཟུང་ཅིག་གི་བཀའ་གདམས་པའི་བསྟན་པའི་ཨ་ནི་ག་ཟེར་དགོས་རེད། བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་དེ་ཡིན་ཏེ། མ་འདུག་མཛད་པ་རྣམ་པར་ཐར་པ་ལ་བལྟས་པ་ཡིན་ན། ད་དེའི་དེ་གི་བའི་ག་ཟེར་དགོས་རེད། བོད་ཀྱི་མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་རྩ་བའི་བླ་མ་ཨ་ནི་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་དེ་གཞན་དང་མི་འདྲ་བ་ཞིག་ཡོད་བསྡད་པ་དེ་ད་དེས་ཤེས་ཐུབ་ཡ་རེད། དགེ་ཕྲུག་ཚོ་དེ་འདྲ་འདྲ་བའི་བའི་འཇིགས་པ་ཆེན་པོ་ཞིག་གི་བའི་ག་ཟེར་དགོས་རེད། འཇིགས་པ་ཅན་ཞིག་ཡོད་པ་ཡིན་དུས་ཙང་ནས་དེ་དག་གིས་ནི་བླ་མ་དེ་གང་ལྟར་བའི་འཇིགས་པ་ཅན་ཞིག་ཡིན་པ་དེ་ཤེས་ཐུབ་ཡ་རེད་པ། ད་དེ་འདྲ་རེད་ཤག་ཨ་ནི་དེ་དག་གི་ཐུགས་ཀྱི་སྨོན་ལམ་དེ་གི་དུས་ད་ལྟ་བར་དུ་ཡིན་ན་ཡང་གང་ལྟར་ཇོ་བོ་བཀའ་གདམས་པ་ཟེར་ཡག་གི་མཚན་དེ་འདྲ་ཞིག་དུས་ད་ལྟ་ཡིན་ནའི་ད་ལྷག་བསྡད་ཡག་རེད་པ། དེ་འདྲ་བྱུང་བ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་འདི་ཇོ་བོ་རྗེ་གི་སྐུ་གསུང་ཐུགས་ཀྱི་རྟོགས་པའི་ཡོན་ཏན་དེ་ཡིན་བྱས། ད་དེ་ནས་བསྟན་པ་ལ་བྱ་བ་མཛད་པ་ལ་གཉིས། རྒྱ་གར་དུ་མཛད་ཚུལ་དང་བོད་དུ་མཛད་ཚུལ་ལོ། དང་པོ་ནི། དཔལ་རྡོ་རྗེ་གདན་བྱང་ཆུབ་སེམས་དཔའི་ཕོ་བྲང་དུ་མུ་སྟེགས་ཀྱི་སྨྲ་བ་ངན་པ་ལན་གསུམ་དུ་ཆོས་ཀྱིས་ཕམ་པར་མཛད་ནས་སངས་རྒྱས་ཀྱི་བསྟན་པ་བཟུང་ཞིང་། རང་གི་སྡེ་པ་གོང་འོག་གི་བསྟན་པ་ལ་ཡང་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་ངན་པ་རྣམས་བསལ་ནས། བསྟན་པ་རྒྱས་པར་མཛད་པས་སྡེ་པ་ཐམས་ཅད་ཀྱིས་ཀྱང་ཕྱོགས་རིས་མེད་པར་གཙུག་གི་རྒྱན་དུ་འཛིན་ཏེ་བསྟོད་པ་ལས་བྱང་ཆུབ་སེམས་དཔའི་ཕོ་བྲང་དུ་ཐམས་ཅད་འདུས་ཤིང་ཚོགས་པ་ན། ད་སྡེ་པ་མི་འདྲ་བ་ཐ་དད་པའི་ཨེ་ནི་དགེ་འདུན་རྣམས་འདུས་ཤིང་ཚོགས་པ་ན། རང་དང་གཞན་གྱི་སྡེ་པ་ཡི་གྲུབ་མཐའ་ངན་པའི་རྒོལ་བ་ཀུན། སེང་གེའི་ང་རོའི་སྒྲ་སྐད་ཀྱིས། ཐམས་ཅད་ཀྱིས་ནི་ཀླད་པ་འགེམས། ཞེས་དང་། ཨོ་ཏནྟ་ཡི་པུ་ར་ན་རབ་བྱུང་བརྒྱ་ཕྲག་ཕྱེད་དང་གསུམ། བི་ཀྲ་མ་ལ་ཤཱི་ལ་ན་རབ་བྱུང་བརྒྱ་ཕྲག་མ་ལོངས་ཙམ། རྩ་བའི་སྡེ་བཞི་ཚང་བར་བཞུགས། སྡེ་པའི་ཁེངས་དྲེགས་ཁྱོད་མི་མཛད། མ་ག་དྷ་ཡི་ཡུལ་གྱི་ནི། གནས་གཞི་མ་ལུས་ཐམས་ཅད་ཀྱི། སྟོན་པའི་འཁོར་ལོ་བཞི་པོ་ཡི། ཀུན་གྱི་གཙུག་གི་ནོར་བུར་གྱུར། ཁྱོད་ནི་སྡེ་པ་18་ཀྱི། ཀུན་གྱི་དཀྱིལ་ལ་བཞུགས་པས་ན། ཐམས་ཅད་ཀྱིས་ནི་ལུང་ཡང་ལེན། ཟེར་ནས་ཐམས་ཅད་ཀྱིས་པའི་སྤྱི་མོས་བྱས་ནས། འོ་ད་ནི་ཇོ་བོ་རྗེ་གི་ད་གསུང་འདི་པའི་ཐམས་ཅད་ཀྱིས་བོད་ཀྱི་མོས་པ་བྱེད་ཡ་མོས་མཐུན་བྱེད་ཡ་དེ་འདྲ་ཅིག་ཆགས་པ་ཡིན་པ་རེད། ཞེས་འབྱུང་བ་ལྟར་རོ། བོད་དུ་མཛད་ཚུལ་ནི། ལྷ་བླ་མ་ཁུ་དབོན་གྱིས་རྒྱ་བརྩོན་སེང་དང་། རྒྱ་ཟེར་ཡ་རྒྱ་དེ་རྒྱ་བོད་ཀྱི་རྒྱ་དེ་མིན་པ་བྱས། བོད་ཀྱི་རུས་ཆེན་ཞིག་རུས་ཆེན་གསུངས་ཡོང་དུས་ཙང་ནས་རུས་ཆེན། རྒྱ། ལྡོང་། འབྲི། ཟེར་རོ། འོ་དེ་འདྲས་ཀྱི་ད་རུས་ཆེན་གྱི་གྲས་ཀྱི་རུས་ཆེན་པ་རེད། རྒྱ་བརྩོན་སེང་ཟེར་ཏེ་རྒྱ་བརྩོན་སེང་དང་། ནག་ཚོ་ཚུལ་ཁྲིམས་རྒྱལ་བ་གཉིས་རིམ་པ་བཞིན་རྒྱ་གར་དུ་བརྫངས་ཏེ། རིམ་པ་བཞིན་དུ་རྒྱ་གར་དུ་བརྫངས་ཏེ་འབད་པ་ཆེན་པོས་ཡང་དང་ཡང་དུ་སྤྱན་འདྲེན་བཏང་བས། བྱང་ཆུབ་འོད་ཀྱི་སྐུ་རིང་ལ། བྱང་ཆུབ་འོད་ཀྱི་རིང་ལ་སྤྱན་འདྲོངས་ཏེ་མངའ་རིས་སྟོད་དུ་ཕྱག་ཕེབས་པ་ན་ཟེར། ནའང་སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་གཉའ་ཁྲི་བཙན་པོ་ནས་མར་བཟུང་སྟེ། གཉའ་ཁྲི་བཙན་པོ་མ་བྱུང་གོང་ལ་ཡ་བོད་ལ་ཡིན་ནི་བོན་གྱི་ད་ཆོས་བརྒྱུད་ཡིན་པ་ཡིན་དུས་ཙང་ནས། བོན་གྱི་ཆོས་བརྒྱུད་ནས་བཤད་པ་ཡིན་ན་ཆོས་རྒྱལ་གཉའ་ཁྲི་བཙན་པོ་མ་བྱུང་གོང་ལ་གདུང་རབས་20་ཙམ་བཤད་ཡ་བྱུང་གི། ཆོས་རྒྱལ་གཉའ་ཁྲི་བཙན་པོ་བྱུང་ནས་ལོ་3000་ཕྱིན་པ་རེད་ཟེར་གྱི་འདུག་ག་འདྲ་ཡིན་ན། ད་དངོས་གནས་བྱས་ན་སའི་འོག་གི་ཅ་ལག་ཞིབ་འཇུག་བྱས་ནས་བཤད་པ་དེ་འདྲ་རེད། ཅེས་གང་ལྟར་ཡིན་ནི་ཆབ་མདོ་རྒྱལ་རྒྱུད་ ཀོང་པོ་རྒྱལ་རྒྱུད་རེད་པས། དེ་འདྲས་ཀྱི་ས་འོག་ནས་ཅ་ལག་སྔོག་འདོན་བྱས་བྱས། རྒྱ་མིའི་ཚན་རིག་པ་དེ་འདྲས་ཀྱི་ས་འོག་ནས་ཅ་ལག་སྔོག་འདོན་བྱས་ནས་དེ་འདྲས་ཀྱི་ཅ་ལག་ཐོན་བྱས་པ་དེ་ཚོའི་ཉམས་ཞིབ་བྱས་ཡོང་དུས་ལོ་6000། 8000། དེ་འདྲ་ཕྱིན་པ་བཤད་ཀྱི་འདུག་བ། ད་འདི་ཅིག་བཤད་ན་འགྲིག་འདུག་ཁྱེད་རང་ཚོ་ལྷ་ས་ནས་ཡོང་མཁན་ཚོ། བོད་ནས་ཡོང་མཁན་ཚོ་ཁྱེད་རང་ཚོ་ཡང་ཅིག་ཅིག་བཤད་ན་གཏམ་གཏམ་གསར་པ་རུ་ཆགས་ཀྱི་ཡོད་འགྲོ། སྔས་མ་ང་ཚོ་ལྷ་སར་ཡོད་དུས་ཙ་ནས། ད་འཇར་མན་ཨབ་ཤི་ན་ཏ་ཟེར་ཡ་དང་ཧ་ར་ཧེན་རིག་ཟེར་ཡ་ཁོ་གཉིས་དེ་དུས་ལྷ་སར་ཡོད་པའི་སྐབས་ལ་ཡ་ཨབ་ཤི་ན་ཏ་གིས་ཞིང་སྟོབས་གློག་ཁང་ཟེར་ཡ་དེ་བཟོས་པ་རེད། དེ་ནས་ཞིང་སྟོབས་གློག་ཁང་ཡི་གེ་ཡོར་བུ་བྲུས་བྱས། དེ་བྱེད་དུས་ཙ་ནས། ས་འོག་ནས་ཉི་མ་གཅིག་མ་གཏོགས་ས་སྔོག་པའི་ཁ་ཐུག་ལ་ཡ། རྡོ་གཡམ་བསྒྲིགས་བཞག་པ་ཅིག་ཐོན། ཨ་ནི་རྡོ་གཡམ་བསྒྲིགས་བཞག་པ་དེ་ཐོན་ཡོང་དུས་ཨིན་དི་ཀོ་ཕར་དུ་རྡོ་གཡམ་དེ་ཕར་བཟོ་བོར་བྱས་ཕར་བསལ་དུས་ཙ་ནས་དེའི་ནང་དེ་མིའི་རོ་ཅིག་རུས་ཁོག་ད་བའི་རོ་ད་རྙིང་པ་ཆགས་ནས་རུས་ཁོག་བྱས། འདིའི་འཁྲིས་ལ་ཡ་དངུལ་ནི་དང་དེ་འདྲས་ཀྱི་རྒྱན་ཆ་རེ་དེ་འདྲས་ཁ་ཤས་ཡོད་ས་རེད། འདི་ཞིག་རྙེད་འདུག་ག་གཞུག་གུ། ད་རོ་འདི་སྤྱིར་བཏང་ད་འཛམ་བུ་གླིང་གི་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོའི་གྲས་ཀྱི་དེ་ཚོའི་གྲས་དཔེ་རྩ་ཆེན་པོ་བརྩི་དགོས་རེད་བ། ས་དེ་འདྲ་ཡིན་དུས་རོ་འདི་གཞུག་གུ་ཨོ་སི་ཀྲི་ཡ་ལ་ཕར་དབོར་མེད་འགྲོ། ཨོ་སི་ཀྲི་ཡ་ཡིན་ན་ག་བ་ཡིན་ན་ཅིག་ལ་ཡ་ཕར་རུས་ཁོག་འདི་ཕར་ག་ཚོད་རེད་འཁྱེར་བྱས་ཨ་ནི་ཞིབ་འཇུག་བྱས་ཡིན་པ་རེད། རུས་ཁོག་འདི་ལོ་ག་ཚོད་ཕྱིན་འདུག་ད་ཞིབ་འཇུག་བྱེད་དུས་མིའི་རུས་པ་འདི་ལོ་3000་ཕྱིན་བཞག་ཟེར་འདུག་ལོ་3000། བྱས་ཙང་ཀ་དེ་དུས་ད་ལྷ་ས་རྒྱལ་རྒྱུད་ཀྱི་ཞིང་ཐབ་ཡོད་སའི་ད་འདིའི་རྒྱལ་རྒྱུད་ལ་ཡ་ག་ད་མིའི་མི་སྡེ་ཡོད་པ་དང་མིའི་མི་གྲོང་ཡོད་པ། མི་གྲོང་ཡོད་པ་ཙམ་དུ་མ་ཟད་པའི་རྒྱན་ཆ་དངུལ་ནི་ལ་སོགས་པ་དེ་འདྲའི་གི་རྒྱན་ཆ་རུ་ཅིག་ཡོད་ད་དར་སོ་བྱུང་ཚར་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཕྱིས་སུ་ད་ས་འོག་ནས་ཡང་ཐོན་བསྡད་པའི་དངོས་པོ་ཁ་ཤས་ད་ལོ་6000་ཕྱིན་བཞག་ཟེར་ཡ་རུ་ལོ་4000་ཕྱིན་བཞག་ཟེར་ཡ་ཚོའི་གྲས་དེ་ཕྱི་དུས་ཁོ་ཐོན་གྱི་འདུག་ག་ད་ག་ད་བོད་མི་རིགས་དེ་གངས་ཅན་གྱི་ས་ཆ་འདི་སྒང་ལ་བོད་མི་རིགས་ཐོག་མར་ག་ནས་ཆགས་པ་ཡིན་ན་མི་ཤེས་འདི་ད་ག་ད་ལོ་སྟོང་ཕྲག་ཁ་ཤས་ཕྱིན་བཞག་པ་ཅིག་གསལ་པོ་རེད། སྟོད་ཁུལ་དུ་བ་ཅིག་ལ་ཡ་བྲག་ཅིག་གི་ལོགས་ལ་ཡ་སེམས་ཅན་གྱི་རི་མོ་བྲིས་བཞག་པ་ཅིག་དེའི་རི་མོ་དེ་ཨོ་སི་ཀྲེ་ལི་ཡ་དང་དེ་བ་ཡང་རྡོའི་སྒང་ལ་རི་མོ་བྲིས་བཞག་པ་དང་འདྲ་པོ་བཞག་འདུག་ས་དེའི་ལོ་ཚིགས་རུ་བརྩིས་པ་ཡིན་ན་ལོ་12000་ཙམ་ཕྱིན་པ་རེད་ཟེར་འདུག་བ། བྱས་ནས་ད་ག་ད་ནི་བོན་གྱི་དེ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཆོས་རྒྱལ་ཁྲི་བཙན་པོའི་གོང་ལས་ད་ཆོས་རྒྱལ་མང་པོ་ཅིག་བྱུང་ཡིན་པ་རེད། ཞང་བོད་གཉིས་ཟེར་ནས་བོད་ཟེར་ཡ་ཅིག་ཞང་ཞུང་ཟེར་ཡ་ཅིག་བཤད་འདུག་བ། ད་འདི་ཡིན་ན། ཡང་ང་རང་ཚོའི་ནང་པའི་གཞུང་ཁ་ཤས་ནང་ལོགས་ལ་ཡང་ཨ་ནི། བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་མཚམས་ལ་ཡང་ཁ་བ་ཅན་གྱི་མཚོ་བྲི་ནས་འདི་གསུངས་འདུག་བ། ས་ད་འདི་བསམ་བློ་བཏང་དགོས་རེད་བ། དེ་དུས་ད། བོད་ལ་ཡང་བོད་ཡོངས་རྫོགས་ལ་ཁ་བ་ཅན་ཟེར་བོད་ཡོངས་རྫོགས་ལ་བརྩིས་ནས་བོད་ཡོངས་རྫོགས་ཚུར་ལ་མཚོ་བྱས་བྱས་མིའི་འགྲོ་བ་ཡོད་མ་རེད། ཨ་ནི་མཚོ་དེ་མར་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་ཟིན་ནས་གཉིས་ནས་ཕྱིན་པའི་མཚམས་ལ་ཡང་ཨ་ནི་མཚོ་དེ་མར་བྲི་ནས་གཞི་ནས་ཨ་ནི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་མོ་བྱས་ནས་ཨ་ནི་མིའི་འགྲོ་བ་ཆད་པ་རེད་ཟེར་སྒྲ་ཇི་བཞིན་པ་ལ་བཤད་དགོས་བྱུང་ན་རྙོག་དྲ་ཡོད་རེད། བོད་ལ་འདི་གོང་ནས་མི་ཡོད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ད། བསམ་བློ་ཞིག་བཏང་པ་ཡིན་ན། ཕལ་ཆེར་ཁ་བ་ཅན་དུ་མཚོ་བྲི་ནས་ཟེར་ཡག་གི། དེ། མིང་འཇུག་ས་དེ་བོད་ཁ་བ་ཅན་གྱི་བྱེ་བྲག་ལྷ་ས་ལྷ་སའི་གླིང་དེ་བྱས་རེད་བ། ད་དེ་ལ་ཡང་སྤྱི་མིང་ཁ་བ་ཅན་ཞེས་གསུངས་བྱས་ན་འགྲིག་རེད་བ་ད། ད་བྱེ་བྲག་གི་མིང་སྤྱི་ལ་བཏགས་ཡ་བཟོ་འདྲ། སྤྱི་མིང་བྱེ་བྲག་ལ་འཇུག་པའི་བཟོ་འདྲ་དེ་འདྲའི་ཁོ་ཡོང་གི་རེད་བ། ད་སྤྱི་མིང་བྱེ་བྲག་ལ་འཇུག་པའི་བཟོ་འདྲ་བྱས་བྱས་ཁ་བ་ཅན་ཟེར་ནས། ལྷ་ས་འོ་ཐང་གི་མཚོ་ཟེར་ཡ་སྲོང་བཙན་སྒམ་པོ་བཞུགས་པའི་ཁ་ཐུག་གི་མཚོ་ཅིག་ཡོད་རེད་བ། ད་དེ་ལ་ཡང་བསམ་བློ་བཏང་། ད་མཚོ་འདི་ཨེ་ནི་བཅོམ་ལྡན་འདས་ག་ཞུ་རེད་བོད་ཀྱི་བཞུགས་པའི་ཁ་ཐུག་ལ་ལྷ་ས་གླིང་ཕལ་ཆེར་ལྷ་སའི་གཤོང་རུ་འདི་ཕལ་ཆེར་མཚོ་ཡིན།